ཁམས་བཟང་། ད་རིང་ནི་སྤྱི་ལོ་2021པའི་ཟླ་བ་9པའི་ཚེས་27། རེས་གཟའ་ཟླ་བའི་འཆར་ཅན་གྱི་བདུན་ཕྲག་རེའི་གསར་འགྱུར་ཕྱོགས་བསྡུས་དེ་ཁྱེད་རྣམ་པའི་སྙན་ལམ་དུ་ཕུལ་ཡ་ཡིན། དང་ཤོས་དེ་ལ་ཡ་ཏོག་དབྱིབས་ནད་ཡམས་དང་སྔོན་ཁབ་སྐོར་ལ་ཡ་མདོར་བསྡུས་ཅིག་ཞུ་ཡ་ཡིན། ཏོག་དབྱིབས་ནད་ཡམས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བདུན་ཕྲག་སྔོན་མའི་ནང་ལོགས་ལ་ཡ་2857བྱུང་ཤག་ཨ་ནི་དེའི་བདུན་ཕྲག་37དང་བྱས་པ་ཡིན་ན་ཨ་ནི་བརྒྱ་ཆ་5གི་མང་ང་འདུག་ཅེས་གསུངས་གནང་ཤག་ཡིན་ན་ཡང་དེའི་བདུན་ཕྲག་ནང་ལོགས་ལ་ཡ་བརྒྱ་ཆ་11གི་མང་ང་བརྟག་དཔྱད་བྱས་ཤག་ཅེས་གསུངས་གནང་ཤག་དེ་ནས་སྨན་ཁང་ནང་བསྡད་བྱས་སྨན་བཅོས་བྱེད་དགོས་མཁན་ནད་པ་57བྱུང་ཤག་བདུན་ཕྲག་སྔོན་མ་དང་བྱས་པ་ཡིན་ན་བརྒྱ་ཆ་3གི་ཉུང་ང་འདུག་ཅེས་གསུངས་གནང་ཤག་ད་ལྟའི་གི་དུས་ཚོད་དེ་ཡ་སློབ་གྲྭ་མང་པོ་ཅིག་གིས་ཁོ་རང་ཚོ་སློབ་གྲྭ་ཕྲུ་གུ་དེ་ཚོ་གལ་སྲིད་ཏོག་དབྱིབས་ནད་ཡམས་ཀྱི་སྔོན་ཁབ་དེ་བརྒྱབ་མེད་ན་ཨ་ནི་སློབ་གྲྭ་གི་ཡར་མར་འཆམ་འཆམ་ཁྲིད་ཡ་ད་ད་སི་ཀུལ་རེ་སི་ལབ་ཀྱི་འདུག་ཨ་ནི་མཉམ་དུ་ཅིག་དམིགས་བསལ་གྱི་ལས་འགུལ་ཨ་ནི་ལུང་པ་གཞན་པ་ལ་འགྲོ་དགོས་ཡ་དེ་འདྲ་བྱུང་ན་ཨ་ནི་སློབ་གྲྭ་ཕྲུ་གུ་ཏོག་དབྱིབས་ནད་ཡམས་ཀྱི་སྔོན་ཁབ་བརྒྱབ་མེད་ཅོག་དེ་ཚོ་ཨ་ནི་ཁྲིད་ཀྱི་མ་རེད་ཅེས་ཨ་ནི་སློབ་གྲྭ་ཁ་ཤས་ཅིག་གིས་དེ་འདྲའི་ཐག་གཅོད་བྱུང་ཤག་ཨ་ནི་སྔོན་ཁབ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ལྟ་བར་དུ་སྦེལ་ཇམ་ནང་སྔོན་ཁབ་དང་པོ་དང་གཉིས་པ་རག་མཁན་བརྒྱ་ཆ་72ཆགས་ཚར་ཤག་ཨ་ནི་དེའི་བདུན་ཕྲག་ལ་ཡང་དམིགས་བསལ་གྱི་ང་ཚོ་གསར་འགྱུར་ང་རང་ཚོ་དང་ཐད་ཀར་འབྲེལ་བ་ཡོད་དེ་མགྱོགས་ཀྱི་གང་ཡང་མི་འདུག་ཡིན་ན་ཡང་ང་ཚོ་ཧ་གོ་དགོས་ཡ་ཅིག་ག་རེ་འདུག་ཟེར་ན། ད་ལོའི་ལོ་ལ་ཡང་ང་ཚོ་རྒྱལ་པོ་ཡིན་ན་འདྲ་རྒྱལ་ཁང་ནང་ལོགས་ལ་ཡང་འགྲོ་སོང་དེ་ཆེ་རུ་ཞེ་དྲག་འགྲོ་ཡོད་རེད་ཅེས་གསུངས་གནང་ཤག་ནམ་རྒྱུན་འདྲ་བོ་ཡིན་ན། ཁོ་རང་ཚོ་མི་ལོན་37གྱི་ཚོད་འདྲ་བོ་ཅིག་ཡོད་རེད། ཡིན་ན་ད་ལོ་མི་ལོན་གཉིས་དང་ཕྱེད་ཀ་ཅིག་གི་ཨ་ནི་མང་ང་འགྲོ་འདུག་དེ་ག་པར་འགྲོ་འདུག་ཟེར་ན་མང་ཆེ་ཁོ་རང་ཚོ་སྲུང་སྐྱོབ་དང་བདེ་འཇགས་དང་དམིགས་བསལ་གྱི་ཀེ་མ་ར་རྒྱག་ཡ་དང་ཁོ་རང་ཚོ་ཡར་མར་འགྲོ་ན་མཉམ་དུ་སྲུང་སྐྱོབ་པ་གི་དམག་མི་མང་རུ་བཏང་ཡ་དང་དེ་ཚོ་ཐོག་ལ་ཡ་ཨ་ནི་འགྲོ་སོང་འགྲོ་ཡོད་རེད་ཅེས་གསུངས་གནང་ཤག་དེ་འདྲ་བོ་ཅིག་ད་སྦེལ་ཇམ་མི་མང་ནང་ལོགས་ལ་ཡ་མར་བགོ་བཤའ་རྒྱག་བཞག་པ་ཡིན་ན་མི་གཅིག་ལ་ཡ་སྒོར་མོ་གསུམ་དང་ཚེག་42ཅིག་ཨ་ནི་དེ་འདྲའི་འཁྱེར་གྱི་འདུག་སྦེལ་ཇམ་མི་རེ་རེ་ལ། ད་སྦེལ་ཇམ་ཁ་ཆེ་རྒྱལ་པོ་ལབ་དགོས་ར་རྒྱལ་ཁང་འབྱོར་བ་འོང་དེ་འགྲོ་སོང་ཆེན་པོ་རེད་པས་ཟེར་ན་ལུང་པ་གཞན་པ་དང་བསྡུར་ན་མ་རེད། ནམ་རྒྱུན་བྱས་པ་ཡིན་ན་ཧྥ་རན་སི་འདྲ་བོ་བྱས་ན་མི་ལོན་105ཁོ་རང་ཚོ་གི་བ་ཇེ་ཊི་ལབ་དགོས་ར་ཚོད་རེད། ད་ག་ཚོད་འགྲོ་སོང་འགྲོ་གི་རེད། ནེ་དར་ལེན་ཌི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་མི་ལོན་63གི་ཁོ་རང་ཚོ་བ་ཇེ་ཊི་ཡོད་རེད། ཡིན་ན་ཡང་ང་ཚོ་སྦེལ་ཇམ་གྱི་ནམ་རྒྱུན་གྱི་ཚོད་དཔག་ལབ་དགོས་ར་བ་ཇེ་ཊི་དེ་37རེད། ཡིན་ན་ཡང་ད་ལོའི་ལོ་ལ་ཡ་མི་ལོན་གཉིས་དང་ཕྱེད་ཀ་གི་ཨ་ནི་མང་ང་འགྲོ་སོང་འགྲོ་ཡོད་རེད་ཅེས་གསུངས་གནང་ཤག་ཨ་ནི་དེ་དང་མཉམ་དུ་ཁ་སང་སྔོན་ལ་ཡ་ངས་ཁྱེད་ཚོ་ལ་ཞུས་པ་ནང་བཞིན་རེད། ད་ལྟའི་གི་དུས་ཚོད་ལ་ཡ་ག་གི་ཐོག་ནས་ཡིན་ན་འགྲོ་སོང་དེ་མར་འགྲོ་དགོས་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་གླ་ཆ་དེ་ཏོག་ཙམ་མང་རུ་འགྲོ་གི་ཡོད་རེད། ཡར་བཏང་དགོས་རེད་ཅེས་ཞུས་པ་ཡིན། ཨ་ནི་དེ་དང་མཉམ་དུ་ཁ་སང་གི་གཟའ་ཉི་མ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ང་ཚོ་སོ་ཤལ་ལིསྟ་ཝར་ཀ་བོན་ཌི་ལབ་དགོས་ར། སོ་ཤལ་ལིསྟ་ལབ་ན་སྤྱིར་བཏང་ནས་སྤྱི་ཚོགས་རིང་ལུགས་པའི་ལབ་དགོས་ར། ཨ་ནི་ཝར་ཀ་བོན་ཌི་ལབ་ན་ཡུ་ནི་ཡན། ཨིན་ཇི་ཐོག་ནས་འདྲ་བོ་བྱས་པ་ན་ཡུ་ནི་ཡན་འདྲ་བོ་ཅིག་ཟེར་གྱི་འདུག་བ། ཨ་ནི་སྐྱིད་སྡུག་ལབ་དགོས་ར། ད་ང་ཚོ་སྤྱི་ཚོགས་རིང་ལུགས་ཀྱི་སྐྱིད་སྡུག་ལབ་དགོས་ར། སོ་ཤལ་ལིསྟ་ཝར་ཀ་བོན་ཌི་འདྲ་བོ་ཅིག་སྦེལ་ཇམ་ནང་ལོགས་ནས་ག་རེ་བྱས་འདུག་ཟེར་ན། ཁ་སང་གཟའ་ཉི་མ་ལ་ཡ་བྷུ་རུ་སེལ་ལ་ཡ་སྐད་འབོད་བརྒྱབ་བྱས། སྐད་འབོད་ལབ་ན་ད་རེ་ལི་ལབ་དགོས་འདུག་བ། དེ་འདྲ་ཅིག་བཀོད་སྒྲིག་བྱས་བྱས་ཨ་ནི་ཁོ་རང་ཚོ་མི་ཁྲི་5000ལས་མང་ང་འཛོམས་ཡོད་རེད་ཅེས་གསུངས་གནང་ཤག་ང་ཚོ་ནམ་རྒྱུན་གླ་ཆ་དེ་ད་དུང་ཡང་མང་རུ་གཏང་དགོས་ཀྱི་འདུག་དེ་གི་འདང་ཡ་མི་འདུག་དེ་འདྲ་བྱས་བྱས་ཨ་ནི་ཁོ་རང་ཚོ་སྐད་འབོད་རྒྱག་ལབ་དགོས་ར། ཨ་ནི་དེ་ལ་ཡ་རེ་ལི་ལབ་དགོས་ར། གོམ་བགྲོད་འདྲ་བོ་ཅིག་བྱས་ཤག་བྷུ་རུ་སེལ་ནང་ལོགས་ལ་ཡ། ལགས་སོ། དེ་བདུན་ཕྲག་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་དང་ཁ་ཐུག་འབྲེལ་བ་ཡོད་དེ་སྐྱོ་གི་གསར་འགྱུར་དེ་འདྲ་འདྲ་བོ་ཅིག་རེད་ཤག་དམིགས་བསལ་མང་པོ་ཞིག་གང་ཡང་མི་འདུག་དེ་འདྲ་སོང་ཙང་ཨ་ནི་གསར་འགྱུར་དེ་དེ་ག་རང་མཚམས་བཞག་ཡིན་ན་ཡང་ང་རང་ཚོ་དང་ཁ་ཐུག་འབྲེལ་བ་ཡོད་དེ་སྐྱོ་གནས་ཚུལ་གསར་པ་ཅིག་ཨ་ནི་ཧ་གོ་སོང་། འོན་ཏེ་ང་རང་གི་ཧ་གོ་རྗེས་ཕན་ཐོགས་ཞེ་དྲག་བྱུང་སོང་། དེ་ནང་བཞིན་ཁྱེད་རང་ཚོ་ལ་ཡ་མར་ཞུས་བཞག་པ་ཡིན་ན་ཨ་ནི་ཕན་ཐོགས་ཏོག་ཙམ་ཡོང་ས་རེད་བསམ་གྱི་འདུག་རེད་བ། འོན་ཏེ་ག་རེ་ཟེར་ན། སྦེལ་ཇམ་ནང་སྤྱི་ལོ་2015ནས་བྱས་བྱས་ཕི་ལེག་སི་ཇོབ་ལབ་ཡ་གི་ཁྲིམས་གསར་པ་ཅིག་བཟོས་བྱས་ར། ཨ་ནི་ཕི་ལེག་སི་ཇོབ་ལབ་ཡ་དེ་ག་རེ་འདུག་ཟེར་ན། གལ་སྲིད་ཁྱེད་རང་བདུན་ཕྲག་གཅིག་ནང་ལོགས་ལ་ཡ་ཉི་མ་བཞི་ཡང་ན་ལྔ་ལས་ཀ་བྱེད་ཀྱི་ཡོད་ན་ཨ་ནི་ཕི་ལེག་སི་ཇོབ་ལབ་དེ་བྱེད་ཆོག་གི་འདུག་དེ་ག་རེ་འདུག་ཟེར་ན། དཔེར་ན་ཁྱེད་རང་ཕི་ལེག་སི་ཇོབ་ལབ་དེ་ལས་ཀ་བྱེད་ག་འགྲོ་བ་ཡིན་ན་ཨ་ནི་ཕ་གིའི་བྷུ་རུ་ཊོ་ལོན་དང་ནེ་ཊོ་ལོན་གཉིས་གཅིག་པ་གཅིག་རྐྱང་རག་གི་རེད། དཔེར་ན་ཕ་གི་ལ་ཡིག་ཐོག་ལ་འཁོད་པའི་གླ་ཆ་འདི་ག་ཡིན་ལབ་རྒྱུ་ཅིག་ཡོད་རེད་བ། འོ་འདི་ལ་བྷུ་རུ་ཊོ་ལབ་དགོས་ར། ལག་པ་ལ་རག་རྒྱུ་གི་གླ་ཆ་དེ་ལ་ནེ་ཊོ་ལབ་དགོས་རེད་བ། ཨ་ནི་ཁྱེད་རང་ཕ་གིའི་ཡིག་ཐོག་ལ་འཁོད་པ་ནང་བཞིན་ཨ་ནི་སོ་སོ་ལག་པ་ལ་རག་དགོས་རེད། སྦེལ་ཇམ་ནང་རྒྱུན་སྤྱིར་བཏང་ནས་མང་ཆེ་ཅིག་ཧ་གོ་གི་རེད། ལས་ཀ་བྱེད་པའི་སྐབས་སུ་ཕ་གིའི་བྷུ་རུ་ཊོ་དང་ནེ་ཊོ་གཉིས་རྦད་ཆེ་བ་ཞེ་པོ་ཅིག་འགྲོ་གི་རེད། གང་ཡིན་ཟེར་ན་ཁྲལ་མང་པོ་ཞེ་པོ་ཅིག་འཐེན་གྱི་ཡོད་རེད་བ། ཡིན་ན་ཡང་ད་ལྟའི་གི་ཕི་ལེག་སི་ཇོབ་ལབ་ཡ་དེ་བྱེད་ཡ་ཡིན་ན་ཨ་ནི་ཁྲལ་ཆེ་འཐེན་གྱི་མ་རེད། དེ་དང་མཉམ་དུ་ཨ་ནི་ང་ཚོ་ལོ་མཇུག་ལ་ཡ་དཔྱ་ཁྲལ་ཡ་བསྡུ་གི་ཡོད་བ། འོ་དེ་སྐབས་སུ་ཡ་མར་སྤྲད་དགོས་མ་རེད། ག་ཀུ་ཅིག་སྤྲད་དགོས་མ་རེད། ཕི་ལེག་སི་ཇོབ་ལབ་ཡ་དེ་བྱས་ཚར་བའི་གཞུག་གུ་ལ་ཡ་ ཕ་གིའི་གླ་ཆ་ལབ་པ་ནང་བཞིན་སོ་སོ་ལག་པ་ལ་རག་གི་རེད། དེ་དང་མཉམ་དུ་དམིགས་བསལ་གྱི་ཀོན་ཊེག་དེ་འདྲ་དགོས་མ་རེད། ཉི་མ་ཉི་མ་གི་ཀོན་ཊེག་རེད། ཨ་ནི་དེ་མ་ཟད་སྦྱིན་བདག་ཁ་ཤས་ཀྱིས་ཕར་ཚུར་ཁ་སྐད་ཆ་བཤད་བྱས་ཀོན་ཊེག་ལབ་དགོས་ར། སྐད་ཆ་བཤད་བྱས་ནས་ལས་ཀ་འགོ་བཙུགས་ཆོག་གི་རེད། ཡིན་ན་ཨིན་ཊ་རིམ་དེ་འདྲ་ནས་བྱེད་ཡ་ཡིན་ན་ཨ་ནི་ག་ལབ་དགོས་རེད། སྦྱིན་བདག་ལབ་དགོས་ར། ད་ཁྱེད་རང་གཉིས་བར་ལ་ཡ་ཀོན་ཊེག་ཨིན་ཊ་རིམ་ལབ་དགོས་ར། ཁོ་རང་ཚོ་གིས་བཟོས་འགྲོ་གི་རེད། ཨ་ནི་དེ་ལ་ཡ་ཡང་དམིགས་བསལ་གྱི་ག་རེ་འདུག་ཟེར་ན་ང་རང་ཚོ་ཁྱེད་རང་ཚོ་ལས་ཀ་དེ་བྱེད་ཀྱི་ཡིན་ན་ཨ་ནི་ཁྱེད་རང་ཝ་ཀན་སི་ཁ་ཤས་པེ་ཤག་དང་དེ་དང་མཉམ་དུ་ཨོད་ཀེ་རིང་ལབ་དགོས་ར། ཁྱེད་རང་ལས་ཀ་མེད་པ་ཡིན་ན་ང་ཚོ་RCV དེ་ཚོ་རྩ་ནས་ཨ་ནི་པེ་ཤག་ཅིག་རག་གི་ཡོད་བ། འོང་དེ་རག་ཡ་ལ་ཡ་ང་ཚོ་ལོ་གཉིས་དང་ཕྱེད་ཀ་ཅིག་ཚོང་དགོས་ཀྱི་ཡོད་བ། དང་པོ་རག་ཡ་ལ་ཡ་ཨ་ནི་དེ་མར་རྩིས་རྒྱག་འགྲོ་གི་རེད། ཕི་ལེག་སི་ཇོབ་དེ་དེ་མཉམ་དུ་རྩིས་རྒྱག་དགོས་རེད། དེ་འདྲ་སོང་ཙང་ཤ་ཡིན་ན་ཡང་ཁྱེད་རང་གལ་སྲིད་ཨོ་ཊོ་ཤི་ཁབ་ཕི་ལོ་འདྲ་བོ་ཕི་ལོ་ལེན་གྱི་ཡོད་པ་ཆ་བཞག་ཨ་ནི་ཅིག་ཌོབ་ལབ་དགོས་ར། ཨོད་ཀེ་རིང་ལབ་དགོས་ནེ་དར་ལེན་ཐོག་ནས་ན་དེ་ཚོ་ཟ་གི་ཡོད་ན་ཨ་ནི་ཕི་ལེག་སི་ཇོབ་བྱེད་ཆོག་གི་མ་རེད་ཅེས་གསུངས་ན་ཤ་ར། ཨ་ནི་ཕི་ལེག་སི་ཇོབ་ལབ་ཡ་དེ་ཡང་ཉི་མ་གཅིག་བྱས་གཉིས་བྱས་ག་ཚད་བྱས་ན་ཡང་འགྲིག་གི་འདུག་དེ་ལ་ཡ་ཁྱད་པར་མི་འདུག་སོ་སོ་ག་ཚད་བྱེད་ཐུབ་ཀྱི་ཡོད་ན་དེ་བྱས་ན་འགྲིག་གི་ཡོད་རེད་ཅེས་གསུངས་གནང་ཤག་ཨ་ནི་དེ་ལ་ཡང་དམིགས་བསལ་གྱི་དཔྱ་ཁྲལ་སྤྲད་དགོས་ཀྱི་མ་རེད་ཅེས་ད་ག་རང་གསུངས་གནང་ཤག་དེ་ཁོ་རང་ཚོ་དམིགས་ཡུལ་ག་རེ་འདུག་ཟེར་ན་ད་ལྟ་ང་ཚོ་ལས་ཀ་ནམ་རྒྱུན་ཕུལ་ཊའིམ་བྱེད་བསྡད་མཁན་དེ་ཚོ་དང་པེན་ཤན་བྱས་ཚར་མཁན་དེ་ཚོ་ལ་ཡང་ཁེ་བཟང་ཏོག་ཙམ་ཐོག་ནས་ད་ཟུར་དུ་པེ་ཤག་བསག་ཡག་གི་ཐབས་ལམ་ཅིག་བཏོན་བྱས་ཨ་ནི་ཁོ་རང་ཚོ་ཐག་གཅོད་དེ་འདྲས་བྱུང་ཡོད་རེད་ཅེས་གསུངས་གནང་ཤག་ང་རང་འདྲ་བོ་ཡིན་ན་ཕན་ཞེ་དྲག་ཐོགས་སོང་། གང་ཡིན་ཟེར་ན་ང་ནམ་རྒྱུན་ག་རེ་བསམ་གྱི་ཡོད་ཟེར་ན། ཕ་གི་ལ་ཡ་ཉི་མ་ལྔ་ལས་ཀ་བྱེད་ཀྱི་ཡོད་ན་གཞན་པ་ཅིག་ལས་ཀ་བྱེད་ག་འགྲོ་གི་ཡོད་ན་ཁྲལ་ཞེ་པོ་ཅིག་ཐོལ་བ་སྤྲད་དགོས་ཀྱི་རེད་ཟེར་སྔོན་མ་དེ་འདྲའི་གོ་མྱོང་ཡོད། ཡིན་ན་ཡང་ད་ལྟ་ཕི་ལེག་སི་ཇོབ་ལབ་ཡ་དེ་མིང་འཁྱེར་བྱས་ཨ་ཁྱེད་རང་ཕ་གི་ཨིན་ཊ་རིམ་དེ་ཚོ་ལ་འགྲོ་དུས་ང་ཕི་ལེག་སི་ཇོབ་བྱེད་ཀྱི་ཡིན་ཟེར་ཡིན་གཅིག་མིན་གཉིས་ཡར་ཞུ་དགོས་ཀྱི་འདུག་ཟེར་བྱས་ར། ཨ་ནི་དེ་འདྲ་ཞུས་པ་ཡིན་ན་ཨ་ནི་ཁྱེད་རང་དཔྱ་ཁྲལ་དེ་ཚོ་དམིགས་བསལ་ཅིག་སྤྲད་དགོས་ཀྱི་མི་འདུག་ཨོ་སི་ཊེན་ཌ་ལ་ཡ་ནམ་རྒྱུན་ངོ་ཤེས་པ་ཅིག་ཡོད། དེ་གི་ཨིན་ཊ་རིམ་ལབ་དགོས་ར་ལས་ཀ་འཚོལ་ཡ་གི་ལས་ཁུངས་ཅིག་ཡོད་རེད། དེ་ནང་ལོགས་འདྲ་བོ་ཅིག་ཆ་བཞག་ན་མོ་ང་ལ་ག་རེ་ལབ་ཟེར་ན། མོ་རྩ་ལ་ཡ་བོད་པ་མང་པོ་ཁྲིད་ཡོང་རོགས་བྱེད། བོད་པ་དེ་ཚོ་ལས་ཀ་ཡག་པོ་བྱེད་ཀྱི་འདུག་ཁོང་ཚོ་ལ་ཡ་ཡིད་ཆེས་ཞེ་དྲག་བྱེད་ཆོག་གི་འདུག་ཨ་ནི་མོ་རང་ཚོ་ལ་ཡ་མོ་རྩ་ལ་ཡ་གལ་སྲིད་ཁྱེད་རང་ཕི་ལེག་སི་ཇོབ་ཡིན་ན་འདྲ་ནམ་རྒྱུན་ལས་ཀ་འཚོལ་མཁན་དེ་འདྲ་ཡིན་ན་ཨ་ནི་མོ་རྩ་ལ་ཡ་བཏང་ཡོང་རོགས་བྱེད་ཅེས་གསུངས་གནང་གི་འདུག་དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་གལ་སྲིད་ལས་ཀ་འཚོལ་གྱི་ཡོད་ན་ཨིན་ཊ་རིམ་བརྒྱུད་བྱས་འཚོལ་གྱི་ཡོད་ན་ཨ་ནི་Go for Jobs Oostende ལབ་ཡ་ཅིག་འདུག་ར། ཨ་ནི་འོག་ལ་ཡ་མར་ཁ་པར་ཨང་གྲངས་དང་ཚང་མ་བྲིས་བཞག་གོ། ཁོང་ཚོ་རྩ་རྒྱུགས་དང་ཁོང་ཚོ་བོད་པ་ལ་ཡ་དགའ་བོ་ཞེ་དྲག་བྱེད་ཀྱི་འདུག་མོ་རང་འདྲ་བོ་བྱས་ན་ང་ངོ་ག་འདྲ་ཤེས་ཀྱི་ཡོད་ཟེར་ན་སྔོན་མ་མོ་རང་ལས་ཀ་ང་ལ་འཚོལ་གྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་དང་མཉམ་དུ་བོད་པ་གཞན་པ་དེ་འདྲ་ཡང་མོ་ལས་ཀ་སྤྲད་མྱོང་ཡོད། ཡག་པོ་ཞེ་དྲག་འདུག་ཨ་ནི་མོ་རྩ་ཤོག་དང་ཨ་ནི་མོ་རོགས་པ་བྱེད་ཀྱི་ཡིན་ཅེས་གང་དྲག་དྲག་ཡིན་ན་ཡང་བོད་པ་དེ་ཚོ་དཀའ་ངལ་ཏོག་ཙམ་འདུག་གང་ཡིན་ཟེར་ན། སྐད་ཐོག་ལ་ཡང་དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག་དེའི་བདུན་ཕྲག་གི་དམིགས་བསལ་གྱི་གསར་འགྱུར་ལབ་ན་འདྲ། ཨ་ནི་མདོར་བསྡུས་ཅིག་དང་མཉམ་དུ་ཨ་ནི་དེ་ད་ལྟ་དེ་དཔེ་གལ་ཆེན་པོ་མཐོང་སོང་། ཨ་ནི་ཁྱེད་རང་ཚོ་གལ་སྲིད་ལས་ཀ་ཕུལ་ཊའིམ་བྱས་ད་དུང་ཟུར་ལ་ཡང་པེ་ཤག་དེ་བསག་ཡག་གི་དམིགས་ཡུལ་ཡོད་ན་ཨ་ནི་དེ་ད་ལྟ་གི་ཐབས་ལམ་དེ་དཔེ་ཡག་པོ་འདུག་ཕི་ལེག་སི་ཇོབ་ལབ་དགོས་རེད། ཡིན་གཅིག་མིན་གཉིས་འོང་དེ་ཡག་པོ་འདུག་ཨ་ནི་ད་རེས་ཀྱི་གསར་འགྱུར་ལབ་ན་འདྲ། གནས་ཚུལ་གསར་པ་ལབ་ན་འདྲ། ཨ་ནི་འདི་འདྲ་ཅིག་རེད་ཤག་ཨ་ནི་རྗེས་མ་བདུན་ཕྲག་ལ་ཡང་མཇལ་ཡོང་གོ། ཐུགས་རྗེ་གནང་།